རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་དགོངས་ཞུ་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་11དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་1རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཨོ་གླིང་ནང་དུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐོག་གི་གོ་རྟོགས་ལས་རིམ་ལེགས་གྲུབ་ཟིན་པའི་སྐོར་དང་། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་དང་། བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་གྱི་དགོས་འདུན་ཤུགས་ཆེ་བཏོན་པའི་སྐོར། སྦེང་ལོར་དུ་སྐོང་ཚོགས་གནང་བའི་སྐད་ཡིག་དང་རིག་གཞུང་། འཛམ་གླིང་ཞི་བདེའི་ཐོག་གི་ལྷན་ཚོགས་ཐོག་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། གཞི་རིམ་གོང་མས་བོད་ཡིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཁ་སྔོན་སྤྱི་ཟླ་11པའི་ཚེས་27ཉིན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སྦྲིས་སྦེན་དུ་གནས་སྡོད་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་འོས་བསྡུའི་སྒྲིག་གཞིའི་སྐོར་ལ་གསུང་བཤད་དང་སྦྲགས། ཐེངས་འདིའི་ཨོ་སི་ཀྲེ་ལི་ཡའི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་འདུག་དེ་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་སྦྲིས་སྦེན་དུ་ས་གནས་བོད་མི་མང་ཚོགས་དང་འོས་བསྡུའི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ནང་ལ་མང་ཚོགས་ཀྱིས་ཆ་ཤས་ལེན་རྒྱུ་ནི་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། འོས་བསྡུ་ཆེན་མོ་ནི་བོད་མི་ཚོས་གཅིག་སྒྲིལ་གྱི་ནུས་པ་འདོན་པའི་གོ་སྐབས་ཤིག་ཡིན་པ་ནན་བརྗོད་གནང་འདུག་གཞན་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་འོས་འཕེན་པ་དང་འོས་བསྡུའི་ཚོགས་མི་རྣམ་པས་འདྲ་མཉམ་དང་རང་དབང་གསང་བ་བཅས་ཀྱི་སྒོ་ནས་འོས་བསྡུའི་ལས་དོན་མཐའ་དག་ཚགས་ཚུད་ཡོང་བར་ཁུར་མཉམ་ལེན་དགོས་པའི་ནན་སྐུལ་གནང་བ་མ་ཟད། འོས་བསྡུའི་སྐབས་སུ་རང་རེའི་སྤྱི་ཚོགས་ཁྲོད་བརྟན་ལྷིང་འཁྲུག་གཞི་ཡི་བདེན་པ་མིན་པའི་གནས་ཚུལ་དང་དཀྲོག་གཏམ་སྤེལ་རིགས་ལ་མང་ཚོགས་ནས་དོགས་ཟོན་གནང་དགོས་པའི་ལམ་སྟོན་གནང་འདུག་འདི་དང་སྦྲགས་ནས་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཨོ་སི་ཀྲེ་ལི་ཡའི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་པ་རེད། འོས་བསྡུའི་སྒྲིག་གཞིའི་སྐོར་གྱི་གོ་རྟོགས་ལས་རིམ་འདིའི་ཁྲོད་ལ་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་དང་ལྷན་དུ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ལྷན་བཅར་ཡོད་པ་རེད། སྤྱི་ཟླ་11པའི་ཟླ་མཇུག་ཏུ་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་ཁག་ཅིག་གི་ཐོག་བོད་ནང་གི་གནས་སྟངས་གླེང་སློང་དང་། བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་སོགས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་བྱུང་བའི་ཁྲོད། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་དང་། བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་གྱི་དགོས་འདུན་ཤུགས་ཆེ་བཏོན་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་11པའི་ཚེས་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཆོས་ལུགས་ལ་དམ་དྲག་ཆོས་དད་རང་དབང་ལ་ཉེན་ཚབས་དང་གནད་དོན་དེ་ཨ་རིར་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་ཉན་ཞིབ་ལས་རིམ་ཞིག་ཚོགས་ཡོད་པ་དང་། ཉན་ཞིབ་ལས་རིམ་འདི་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེན་སཱ་ལི་ཝན་མཆོག་དང་། ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སྨིད་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མར་ཁ་ལི་མཆོག་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པ་དེར་ཨ་རིའི་གཞུང་ནས་ཐེར་འདོན་གནང་དགོས་པ་མ་ཟད། རྒྱ་ནག་གཞུང་ལ་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་དགོས་པ་དང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝེན་སི་ཡང་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་གཏོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་དགོས་པ་མ་ཟད། ཉིན་གྲངས་60ལྟ་བུའི་དུས་བཀག་ནང་ཚུད་ལ་རྒྱ་ནག་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ངོས་ལེན་མ་བྱས་ཚེ། ཨ་རིའི་གཞུང་གི་ངོས་ནས་བོད་དེ་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡོངས་གྲགས་གནང་དགོས་པའི་ནན་བརྗོད་གནང་ཡོད་པ་རེད། I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. གཞན་ཡང་ཉན་ཞིབ་ལས་རིམ་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་ལོ་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དགོངས་དོན་ཨ་རིའི་གཞུང་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་དང་བོད་མིའི་ཆོས་དད་རང་དབང་རྡོག་རོལ་དུ་གཏོང་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོ་ལ་རྒྱལ་སྤྱིའི་མེག་ནིཊ་སི་ཀི་ཁྲིམས་སྒྲིག་འོག་ནས་ཉེས་ཆད་འགེལ་དགོས་པ་དང་། ཡུ་རོབ་མཐུན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་ལས་ཀྱིས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་ཐད་ལ་ཐུན་མོང་གི་སྲིད་བྱུས་འཛིན་དགོས་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་ཡོངས་གྲགས་ཀྱི་སྐུལ་འདེད་གཏོང་བ། བོད་ནང་ཆོས་ཕྱོགས་ཀྱི་བྱེད་སྒོ་དང་དགོན་སྡེ་ཁག་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཡོང་བར་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་དགོངས་དོན་རྒྱ་ནག་གཞུང་གི་དཔོན་རིགས་ཚོ་ལ་མིང་འདོན་གྱིས་བཀའ་ཆད་བཅད་དགོས་པ། དེ་བཞིན་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་གཏོང་གནང་ཡོང་བ་སོགས་ཀྱི་དགོས་འདུན་བཏོན་གནང་འདུག། The Trump administration should implement TPSA, other legislative and sanction Chinese authorities who deny Tibetan religious freedom. They should engage multilaterally with other countries on Tibetan religious freedom. They should demand the release of Tibetan political prisoners, including the 11th Panchen Lama and Tang Edi. They should stop transnational repression. རྩ་བའི་ཉན་ཞིབ་ལས་རིམ་འདིའི་ཐོག་ལ་གཙོ་བོར་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་དམ་དྲག་བྱས་པའི་ངན་བྱུས་ཀྱིས་ཚོགས་སྒེར་ཁག་ལ་ཕོག་པའི་གནོད་སྐྱོན་སྐོར་དང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྲིད་བྱུས་ལག་བསྟར་གྱིས་ཕྱིའི་རྒྱལ་ཁབ་ཏུ་ཡོད་པའི་དད་ལྡན་པ་རྣམས་ལ་ཉེས་ཆད་འགེལ་བ། ཆོས་དད་རང་དབང་དང་རྒྱལ་ཁབ་བདེ་འཇགས་བར་འབྲེལ་བ་དང་། རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་ཆོས་དད་རང་མོས་དང་ཕྱི་འབྲེལ་ཐབས་ཇུས། དེ་བཞིན་རྒྱལ་འབྲེལ་སྲིད་བྱུས་ཐོག་ཨ་རིའི་གཞུང་ལ་བསམ་ཚུལ་ཁག་ཅིག་བཅས་ཀྱི་ཐོག་ལ་གླེང་སློང་གནང་ཡོད་པ་རེད། ཡང་ཕྱི་ཚེས་27ཉིན་ལ་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཟུར་ཚོགས་སུ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ལོ་1959དང་ཕྱི་ལོ་1961། ཕྱི་ལོ་1965བཅས་ལོ་དེ་དག་གི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལྷན་ཚོགས་ནས་བོད་དང་བོད་མིའི་རང་དབང་སྲུང་སྐྱོབ་སྐོར་ལ་གྲོས་ཆོད་གཙོ་བོར་བྱས་པའི་བོད་ནང་རྒྱ་ནག་གཞུང་གི་བཙན་གནོན་ལ་སྐྱོན་འཛུགས་ཀྱི་གྲོས་ཆོད་གཏན་འབེབས་གནང་བ་ཁག་དྲན་སྐུལ་དང་སྦྲགས་རྗེས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པ་མ་ཟད། བོད་མིའི་ན་ཆུང་བྱིས་པ་ཚོ་ལ་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པའི་བཅའ་སྡོད་སློབ་གྲྭར་བཙན་འཇུག་གིས་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྡོག་རོལ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་གཙོ་བོར་བྱས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དང་སྤྲུལ་སྐུ་རྣམ་པའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐོག་ལ་ཐེ་བྱུས་བྱས་དང་བྱེད་མུས་སོགས་ཆོས་དད་རང་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་ཅིག་གསལ་སྟོན་གནང་འདུག། གླེང་སྟེགས་ཀྱི་ཟུར་ཚོགས་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་ཐབས་ཇུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་ནས་བསྟན་འཛིན་སྒྲོལ་དཀར་ལགས་བཅས་ཀྱང་ཕེབས་གནང་འདུག། དེ་བཞིན་སུད་སི་སྐུ་ཚབ་དོན་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཐོག་ལ་ངག་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། གསེར་རྟ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་དགེ་འདུན་པ་དང་བཙུན་མ་ཞལ་གྲངས་1000ལྷག་ཕྱིར་འབུད་བཏང་བ་དང་། དྲག་གནོན་ཧ་ཅང་ཆེ་བའི་ཁོར་ཡུག་ནང་ཤེར་བཟང་རྒྱ་མཚོ་ལྟ་བུ་བོད་མི་ཁག་ཅིག་གིས་རང་སྲོག་བཅད་དགོས་བྱུང་བའི་གནས་སྟངས། དེ་བཞིན་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་བའི་མི་མང་20ལྷག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམས་པར་འཛིན་བཟུང་བྱས་པ། བཀག་ཉར་ཁང་ནང་སྡུག་སྦྱོང་མནར་གཅོད་འོག་ལ་མགོན་པོ་རྒྱལ་ལགས་ཀྱིས་ཚེ་སྲོག་ཤོར་བའི་སྐོར། དེ་བཞིན་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པའི་ཁྲིམས་བཤེར་བྱས་པ། དེ་ནས་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་སྐུ་གྲོངས་པ་སོགས་བོད་ནང་གི་བོད་མི་ཚོར་ཧ་ཅང་ཛ་དྲག་གི་དཀའ་ངལ་འཕྲད་བཞིན་པ་ཁག་གསལ་སྟོན་ཡང་གནང་ཡོད་པ་རེད། We call on these forums to urge Chinese government to uphold the Tibetan rights to education, right to practice, freedom of expression and protection from arbitrary detention. I thank you. དེ་བཞིན་ཕྱི་ཚེས་29ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཐོག་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་ཐབས་ཇུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་གི་བོད་མིའི་སྟེང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ས་ཡ་1མ་ཟིན་ཙམ་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་ཁ་བྲལ་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གསལ་སྟོན་གནང་བ་དང་སྦྲགས། སྲིད་གཞུང་ག་འདྲ་ཞིག་ཡིན་རུང་ཇི་ཙམ་གྱིས་མི་མང་ཐོག་ལ་དམ་དྲག་བྱས་ཀྱང་དེ་ཙམ་གྱིས་སྤྱི་ཚོགས་ཀྱི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་ཡོང་རྒྱུ་ཡིན་སྐོར་གཏམ་བཤད་གནང་ཡོད་པ་རེད། Three out of every four Tibetan students in colonial boarding schools, 800 to 900,000 Tibetan kids aged 6 to 18, are methodically being turned into Chinese. If this is news to you, I invite you to look up a report titled "Separated from Their Families, Hidden from the World: China's Vast System of Colonial Boarding Schools Inside Tibet." Sometimes states attack minorities because they view multiculturalism as a problem. But here's the thing about multiculturalism. If your society is multicultural because of immigration, you are actually lucky, because immigrants contribute so much to society and demand so little. They are often willing to assimilate if that helps them succeed in other domains of life. But if your society is multicultural because you invaded or displaced some other nations in the past, then you have a much greater moral and legal obligation to provide them cultural autonomy and linguistic accommodation. These peoples have the right to self-determination under international law. སྤྱི་ཟླ་11་པའི་ཚེས་27་ནས་28་བར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཐོག་ཐོ་འགོད་བྱེད་མཁན་མི་གྲངས་900་ལྷག་བྱུང་ཡོད་པ་དང་། འདི་ནི་ད་བར་གྱི་གླེང་སྟེགས་འདིའི་ལོ་རྒྱུས་ནང་ལ་ཐོ་འགོད་གྲངས་ཚད་མཐོ་ཤོས་དེ་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མན་མོ་ཧན་སིང་སྦེང་ལུ་རུ་སི་ཊི་གཙུག་ལག་སློབ་གཉེར་ཁང་དུ་སྤྱི་ཟླ་11་པའི་ཚེས་27་ནས་28་ཉིན་གྲངས་གཉིས་ཀྱི་རིང་སྐད་ཡིག་དང་རིག་གཞུང་འཛམ་གླིང་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་གི་རྒྱལ་སྤྱིའི་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག་ཅིང་། ལྷན་ཚོགས་དེའི་དབུ་འབྱེད་མཛད་སྒོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་བོད་མིའི་འཐབ་རྩོད་སྐོར་དང་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཀྱི་སྐད་ཡིག་དེ་བཞིན་བོད་མིའི་ངོ་བོ་སྲུང་སྐྱོབ་ཐོག་ལ་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་འདུག། ཉིན་གྲངས་གཉིས་ཀྱི་ལྷན་ཚོགས་འདིའི་ཐོག་ལ་མཁས་དབང་དང་ཉམས་ཞིབ་པ་སློབ་མ་བཅས་མཉམ་འཛོམས་ཀྱིས་རིག་གཞུང་དང་སྐད་ཡིག་གི་གོ་རྟོགས་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་ཐབས་ཐད་ལ་གོ་བསྡུར་གནང་ཡོད་པ་དང་། སྐབས་དེར་དབྱིན་ཡིག་དང་ཧྥ་རན་ཆི། ཀ་ན་ཌ། འཇར་མན། སི་པེ་ནིཤ། བོད་ཡིག་བཅས་སྐད་ཡིག་དྲུག་གི་ཐོག་ལ་ཡོད་པའི་དཔྱད་རྩོམ་ཁག་སྒྲོག་སྦྱང་གནང་འདུག་ཅིང་། དེའི་ཁོངས་ནས་བོད་སྐད་ཐོག་གི་གསུང་བཤད་པ་ཁྱོན་དྲུག་མཉམ་ཞུགས་ཀྱིས་བོད་ཀྱི་སྐད་ཡིག་དང་རྩོམ་རིག་རིག་གཞུང་དང་འབྲེལ་བའི་བརྗོད་གཞི་སྣ་མང་ཐོག་ལ་གཏམ་བཤད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་སྔོན་ཕྱི་ཟླ་11་པའི་ཚེས་24་ནས་28་བར་ཉིན་གྲངས་ལྔའི་རིང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་གཞི་རིམ་གོང་མའི་འཛིན་རིམ་དགུ་པ་དང་10་པའི་བོད་ཡིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་ཡང་གནང་ཡོད་པ་རེད། ཚོགས་འདུ་འདིའི་ཐོག་ལ་གཞི་རིམ་གོང་མའི་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས། སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས། རྡ་ས་བོད་ཁྱིམ་གྱི་འཛིན་སྐྱོང་དྲུང་ཆེ་མིང་ཆུང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་ཨ་ནམ་བཟོད་པ་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་བསྟན་འཛིན་ཆོས་སྐྱབས་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་ཕུར་བུ་སྒྲོལ་མ་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་བྱམས་པ་ཆོས་སྒྲོན་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་བོད་ཡིག་དགེ་རྒན་ཟླ་བ་ཚེ་རིང་ལགས་བཅས་ལྷན་འཛོམས་ཀྱིས་སློབ་དེབ་རྩོམ་སྒྲིག་པས་རགས་ཟིན་རྩོམ་སྒྲིག་གནང་བའི་སྟེང་གོ་བསྡུར་སྦྱང་བཤད་ཀྱིས་གཏན་འབེབས་གནང་འདུག། ཐེངས་འདིར་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་བསླབ་གཞིའི་རྩ་འཛིན་ལ་ངོས་བཞེས་ཀྱིས་འགྱུར་བ་བཏང་མཚམས་སློབ་གྲྭ་ཁག་ལ་སློབ་དེབ་གསར་པ་ལག་བསྟར་གནང་འཆར་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།